ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ཞིག་བྱས་ན་ཡུ་ཀེ་རེན་དང་ར་ཤི་ཡ་གཉིས་བར་ལ་ད་དྲག་རྒོལ་གྱི་ཐོག་ནས་ཁོ་གཉིས་ཀས་ད་གཏོར་སྐྱོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་རེ་གཏོར་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ཨ་ནི་ཁོ་གཉིས་བར་གྱི་ད་དྲག་རྒོལ་ས་ཆོད་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་བྱས་ན། ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ད་དེ་རིང་ཐུག་པ་བཤད་གི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་རིང་ཁོ་གཉིས་ཐུག་པའི་ཉིན་མོ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་ལ་ཕར་ཚུར་དྲག་རྒོལ་ཆེན་པོ་ཞིག་རེ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཆགས་འདུག་དེ་ནས་ད་དང་པོ་དེ་ག་རེ་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ངོས་ནས་ཡུ་ཀེ་རེན་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་ཟེར་དུས་ཙམ་པ་ཁ་ཁིབ་ལབ་ཡ་ས་ཆ་ཅིག་ཡོད་རེད་བ། དེ་ཡིན་པ་བྱས་ཨ་ནི་དེ་ནང་ལོགས་ལ་ད་དམིགས་བསལ་གྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཁང་པ་འདྲ་མ་སོང་ན་ཐོག་བརྩེགས་ལྔ་ཡོད་པ་གི་དེ་འདྲའི་གི་ཁང་པ་ཅིག་ལ་ཨ་ནི་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་གི་དྲག་རྒོལ་འོག་ནས་ཨ་ནི་མི་ལྔ་བསད་ཡོད་པ་དང་མི་བཅུ་གྲངས་རྨས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་རེས་ཁང་བརྩེགས་ཅན་ལྔ་གི་ནང་ལོགས་ནས་ཨ་ནི་ཅིག་ཁང་བརྩེགས་གསུམ་འདྲ་ཅིག་ན་རྦད་དེ་མེ་སྐྱོན་ཆེན་པོ་ཤོར་རྒྱུ་དང་གཏོར་རྒོལ་ཆེན་པོ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལས་ད་ལྟ་ཡུ་ཀེ་རེན་གྱི་ད་མཚོ་འགྲམ་མཚོ་ངོགས་ལ་ཡོད་པའི་གི་ས་ཆ་ཅིག་ཡོད་རེད་བ། ཁོ་རང་ཚོ་གི་དམིགས་བསལ་གྱི་གྲུ་གཟིངས་ཕོག་ཚུགས་དང་དེ་འདྲ་གི་འབྲེལ་བའི་གི་གྲོང་ཁྱེར་ཨོ་དེ་ས་ལབ་ཡ། ད་དེའི་གི་ས་ཁུལ་ལ་ཨ་ནི་ཅིག་ར་ཤི་ཡ་གི་ད་རེས་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་གི་དྲག་རྒོལ་བྱས་ནས་དམིགས་བསལ་གྱི་སྣུམ་གི་ད་མཛོད་ཟེར་ན་མི་འདུག་སྣུམ་ཕར་ཚུར་སྐྱེལ་འདྲེན་བྱེད་ས་གི་དེ་འདྲའི་གི་མཐུན་རྐྱེན་ཟེར་ན་མི་འདུག་ད་གང་ལྟར་ས་གནས་ཟེར་གི་རེད་བ། དེ་འདྲ་ཅིག་ལ་དྲག་རྒོལ་ཕོག་ནས་ཨ་ནི་ཅིག་དེའི་གི་ཡང་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་མི་ཤི་རྨས་བཏང་ཡོད་པའི་གི་ད་ལྟ་གནས་ཚུལ་གང་ཡང་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཡུ་ཀེ་རེན་གྱི་ཐོག་ལ་བྱས་པའི་གི་དྲག་རྒོལ་གསར་ཤོས་ཅིག་དང་དེ་ཡང་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་དེ་རིང་ཐུག་པའི་གི་ཉིན་མོ་རང་ལ་ཨ་ནི་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་ཡུ་ཀེ་རེན་གྱི་ཕར་ལ་དྲག་རྒོལ་བྱེད་རྒྱུ་དེ་ག་རེ་བྱས་འདུག་ཟེར་དུས་ཙམ་པ་ད་ཡུ་ཀེ་རེན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་ད་དམག་གི་སྡེ་ཁག་ཅིག་འདུག་དེ་ལ་དམག་གི་སྡེ་ཁག་ཨང་གྲངས་ལ་བརྩིས་པ་ཡིན་ན་429བྱས། ཨ་ནི་ཁོ་རང་ཚོ་གི་དམག་གི་སྡེ་ཁག་གི་མིང་ལ་ཨ་ཁི་ལེ་སི་ལབ་ཡ་དེ་འདྲ་ཅིག་བཏགས་གི་འདུག་ཨ་ནི་དེའི་གི་ད་སྣེ་ཁྲིད་པའི་གི་ཐོག་ནས་ད་རེས་ར་ཤི་ཡ་ལ་ཕར་དྲག་རྒོལ་བྱས་ནས་ཨ་ནི་ད་ག་རེ་ལབ་དགོས་རེད། ར་ཤི་ཡ་ལ་དྲག་རྒོལ་བྱས་པའི་གི་ཁྲོད་ནས། ཁོ་རང་ཚོ་གི་ར་ཤི་ཡ་གི་ད་ཆེས་གསར་ཤོས་ཀྱི་ལྕགས་ཁྲབ་འཁོར་ལོ་ཟེར་གི་རེད་བ། ཊེང་ཁི་ལབ་ཡ་ད་དེ་འདྲ་ཅིག་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཡུ་ཀེ་རེན་དང་ཁོ་གཉིས་བར་གྱི་དམག་རྒྱག་ས་གི་དམག་ས་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་ལ་ཡོད་པ་བཤད་བསྡད་གི་འདུག་བ། དེ་ཙམ་པ་དེ་དམིགས་བསལ་གྱི་ད་ལྟ་ལྕགས་ཁྲབ་འཁོར་ལོ་དེ་གི་མིང་ལ་ག་རེ་ལབ་གི་འདུག་ཟེར་ན། T-90M Proryv tank ལབ་ཡ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ལྕགས་ཁྲབ་འཁོར་ལོ་གཏོར་རྒྱུ་འདི་འདྲ་ཡིན་ན་ཨ་ནི་ལྕགས་ཁྲབ་འཁོར་ལོ་གཞན་པ་དང་མ་འདྲ་བ་གི་དམིགས་བསལ་གྱི་ཡིན་པ་མ་ཟད། ཨ་ནི་ངས་གོང་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཉེ་བའི་ཆར་རང་ལས་བཟོས་པའི་གི་ཆེས་གསར་ཤོས་ཀྱི་ད་དམིགས་བསལ་གྱི་ལྕགས་ཁྲབ་འཁོར་ལོ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེའི་གི་རིན་ཐང་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཨ་མི་རི་ཀ་གི་སྒོར་མོ་དེ་འདྲ་ལྕགས་ཁྲབ་འཁོར་ལོ་གཅིག་ལ་ས་ཡ་4.5ཙམ་ཡིན་པ་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཁོ་རང་ཚོ་གི་ཡུ་ཀེ་རེན་གྱི་དམག་དཔུང་གི་ཨ་ནི་ཅིག་ལྕགས་ཁྲབ་འཁོར་ལོ་ད་གོང་ཆེན་པོ་འདི་འདྲ་ཅིག་གཏོར་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་དགེ་མཚན་ཆེན་པོ་ཡིན་ཚུལ་བཤད་ཤག་དེ་རྒྱུ་མཚན་གཙོ་བོ་ཅི་འདྲ་ཡིན་ན་ལྕགས་ཁྲབ་འཁོར་ལོ་འདི་ཨ་ནི་གཞན་པ་དང་མི་འདྲ་བ་གི་ཁྱད་ཆོས་ཡོད་པ། ད་ཁྱད་ཆོས་ཡོད་པ་དེ་ང་ཚོ་གོང་ཚད་ལྟ་ན་ཧ་གོ་ཐུབ་ཡ་འདྲ་ཅིག་རེད་འདུག་གོང་ཚད་དཔེ་ཆེན་པོ་ཡིན་ན་དེ་ལ་དཔག་པའི་སྐོར་ལས་ནུས་པ་དང་ཁྱད་ཆོས་མང་པོ་ཅིག་ཡོད་བསྡད་པ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། ག་རེ་ལབ་དགོས་རེད་ཅིག་ད་ལྟ་ར་ཤི་ཡ་གི་དམག་ས་གི་མདུན་ནས་བེད་སྤྱོད་གཏོང་ནས་ད་ཧ་ལས་པ་གི་གལ་གནད་ཆེན་པོ་གི་མཚོན་ཆ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཨ་ནི་ཡུ་ཀེ་རེན་གྱི་འདི་ལ་དྲག་རྒོལ་གཏོང་ནས་ད་ཅིག་རྦད་དེ་ག་རེ་ལབ་དགོས་རེད། གཏོར་སྐྱོན་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ཡུ་ཀེ་རེན་གྱི་དྲག་རྒོལ་གཞན་པ་གཅིག་བྱས་ནས་ད་དེ་གི་ད་ལྟ་ས་ཆ་ག་ན་ཡིན་ཤེས་མི་འདུག་དེ་ཡིན་པ་ཡིན་ནས་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་དེ་ད་སྣུམ་ཕར་ཚུར་གཏོང་ས་གི་སྦུག་ལམ་དེ་འདྲ་ཡོད་རེད་བ། པའིབ་ལའིན་ལབ་ནས་དེ་འདྲ་ཅིག་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ད་རེས་ཀྱི་ཁོ་རང་ཚོ་གི་རྒྱབ་རྒྱུ་དེ་འདྲ་ཡིན་ན་ད་གནས་ཚུལ་ཁ་ཤས་ནས་བལྟས་པ་ཡིན་ན། དེ་སྣུམ་གཏོང་ས་གི་སྦུག་ལམ་དེ་འདྲ་ཡིན་ན་ར་ཤི་ཡ་དང་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་ལབ་ཡ་ཅིག་ཡོད་རེད་བ། དེ་གཉིས་བར་ལ་འབྲེལ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱས་ཚར་བའི་རྗེས་ལ་ཧང་ག་རི་ནང་ལོགས་སྣུམ་རྩ་བ་ཉིད་ནས་མ་གཏོང་ཡག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་གནས་སྟངས་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཧང་ག་རི་དང་ཨ་ནི་ཅིག་ཡུ་ཀེ་རེན་གཉིས་བར་ལ་ཟེ་ལེན་ ཟེར་རེས་ཆེན་པོ་ཟེར་རེས་ལོ་དུས་ཙམ་པ་ད་ཕར་ཚུར་རྩོད་གླེང་ཆེན་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ད་ཡུ་ཁུ་རེན་གི་དོན་ངོ་མ་ད་ལྟ་ར་ཤི་ཡ་གི་ཆི་ཟེར་གི་རེད་གོ་ཅིག་སྣུམ་གཏོང་ས་གི་སྦུག་ལམ་དེ་གི་ཐོག་ལ་འབྱོར་ཡོད་མེད། ད་སྦུག་ལམ་ཟེར་ན་རེད། འགྲན་ལམ་ཁ་ཤས་ཀྱི་འགྲན་ལམ་འདྲ་ལོག་འདུག་དེ་ལ་འབྱོར་ཡོད་མེད་ཀྱི་གནས་ཚུལ་མི་འདུག་སྟེ། ཡིན་པ་ཡིན་ནའི་ད་ལྟ་གི་ར་ཤི་ཡ་ཁོ་རང་ཚོ་གི་སྐད་ཆ་བཤད་སོང་དེ་ཚོ་དང་ལྟ་ནས་གནས་ཚུལ་འགའ་ལ་ལྟ་བ་ཡིན་ན། ཨ་ནི་སྦུག་ལམ་དེ་ལ་ར་ཤི་ཡ་གི་དྲག་རྒོལ་ཞིག་ར་ཤི་ཡ་ཟེར་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ནས་གཏོར་བར་གྱི་ཡིན་པ་དེ་འདྲ་ཅིག་བཤད་ནས། དེ་ཡང་ད་དམིགས་བསལ་གྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཙམ་མ་ཡིན་པ། ཨ་ནི་ཡོ་རོབ་རྒྱལ་ཁབ་ནང་ལོགས་ཡོད་པའི་གི་རྒྱལ་ཁབ་ཧང་ག་རི་ཟེར་ཡ་དེ་དང་དེ་ནས་ད་ལྟ་གི་ཡུ་ཁུ་རེན་གཉིས་བར་ལ་རྩོད་གླེང་གསར་པ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དེ་འདྲ་ཡི་ཐོག་ནས་རྗེས་ཕྱོགས་གནས་ཚུལ་ལ་ནི་ཡང་ང་ཚོ་མཉམ་ད་ལྟ་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།